དཔེར་ན་མི་གཅིག་གིས་ཁྱོད་ག་ནས་ཡིན་པ། ང་བོད་པ་ཡིན་ལབ་དགོས་རེད་པ་ད། ཨ་ནི་བོད་པའི་ཆོས་ག་རེ་ཟེར་ན། ད་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཨ་ནི་བོད་ཆོས་རེད་ཟེར་ལབ་ན་མ་གཏོགས་གཞན་ནང་ས་ལ་ཡ་མེད་པའི་བཟོ་འདྲ་ཅིག་རྒྱལ་བ་ལུགས་ཀྱི་ཅིག་བདེ་སྐྱིད་ཟབ་བྱུང་བ་རེད། སུད་སི་ལན་ལ་ཡ། དེ་དུས་ངས་ཨ་འདི་བཤད་ཀྱི་ཡོད་ད། ནང་ཆོས་ཀྱི་ཨ་ནི་སྙིང་པོ་འདི་ཨ་ནི་སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་ཟེར་དེ་རེད་ཟེར་ནས་ངས་འདི་བཤད་བསྡད་ཀྱི་ཡོད་རེད། ས་ཕལ་ཆེར་བཀྲ་ཤིས་དབང་འདུས་ལགས་ཡིན་པ་ཡོད། བཀྲ་ཤིས་དབང་འདུས་ལགས་ཡིན་པ་ཡོད། ང་ཚོ་སུད་སི་ལན་ནས་ང་ཚོ་བོད་པ་དགའ་རོགས་ཤིག་ཐུག་བྱས། བཀྲ་ཤིས་དབང་འདུས་ལགས་དེ་མ་འགྲེལ་བཤད་ག་ཚོད་ནང་ཆོས་ངོ་སྤྲོད་སོགས་ཀྱི་མི་ཚེ་དེ་ལབ་རེད། སྤྱོད་པ་འཚེ་བ་མེད་པ་ཟེར་དུས་ད་ལས་སླ་པོ་རེད་པ། སྤྱོད་པ་འཚེ་བ། ཨ་ནི་ལྟ་བ་རྟེན་འབྱུང་ཟེར་ནས་དེ་བསམ་བློ་ཞིག་བཏང་རྗེས། ཨ་ནི་དེ་མ་རེད་པས་བསམ་སོང་ཞེས་རེད། བྱས་ཙང་ག་དེ་ག་ཚོད་གད་མོ་གད་བྱས་དེ་འདྲ་བྱུང་དེ་དེ། བྱས་ཙང་འོ་ཡ་དེ་ཚོའི་གྲས་དེ་ཅིག་དངོས་གནས་ཅིག་ད་ཏོག་ཙམ་སློབ་སྦྱོང་བྱས་ནས། སོ་སོ་ནམ་རྒྱུན་ནས་དོ་སྣང་བྱས་ནས་ད་ཤེས་པ་བྱུང་ན། ཨེ་ནི་མི་གཅིག་གིས་ཁྱོད་རང་ནི་བོད་པ་རེད། ནང་པ་རེད། ཁྱེད་རང་བོད་པའི་ཆོས་དེ་ག་འདྲ་ཞིག་རེད་ཟེར་གྱི་འདུག་ན། ཨེ་ནི་སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་རེད་ཟེར། སྤྱོད་པ་འཚེ་བ་མེད་ཟེར་ན་ཤེས་རབ་ལ་ཕན་བཏགས། ཕན་བཏགས་མ་ཐུབ་ནས་གནོད་པ་མ་སྐྱེལ། ད་དེ་སྤྱོད་པ་འཚེ་བ་མེད་པ་བྱས། འདི་འཛམ་གླིང་ཞི་བདེ་ལ་འབྲེལ་བ་ཡོད་རེད། ཁྱིམ་ཚང་གི་ཞི་བདེ་ལ་འབྲེལ་བ་ཡོད་རེད། སྤྱི་ཚོགས་ཀྱི་ཞི་བདེ་ལ་འབྲེལ་བ་ཡོད་རེད། འཛམ་གླིང་ཞི་བདེ་ལ་འབྲེལ་བ་ཡོད་རེད། དེ་འདྲའི་གི་སྤྱོད་པ་འཚེ་བ་མེད་པ་དེ་བྱེད་དགོས་ཡག་གི་རྒྱུ་མཚན་དེ་བཅོམ་ལྡན་འདས་ཀྱིས་བཀའ་གནང་བ་རེད་ཟེར་ཡ་མ་རེད། འཚེ་བ་བྱས་ན། འཚེ་བ་བྱས་པའི་བྱ་བ་དེ་རྒྱུ་ཅིག་རེད། རྒྱུ་དེ་གི་འབྲས་བུ་ཡིད་དུ་མི་འོང་ཡོང་བསྡད་ཀྱི་ཡོད་རེད། རྒྱུ་འབྲས་ཀྱི་རྟེན་འབྱུང་གང་ལྟར་འགྲོ་བསྡད་ཀྱི་ཡོད་རེད། མི་ལ་ཕན་ཐོགས་བཟང་པོ་བྱས་ན། རང་བདེ་སྐྱིད་ཡོང་གི་རེད། རྒྱུ་འབྲས་ཀྱི་འབྲེལ་བའི་ཐོག་ནས་ཡོང་བསྡད་ཀྱི་འདུག་བྱེད་པ་པོ་དཀོན་མཆོག་ཡོད་མ་རེད། འཇིག་རྟེན་བཀོད་པ་པོ་དཀོན་མཆོག་རྟག་པ་རང་བྱུང་གི་སྐྱེས་བུ་ཟེར་རེད། ཚད་མའི་གཞུང་ནང་ལོགས་ལ་རྟག་པ་རང་བྱུང་གི་སྐྱེས་བུ་ཡོད་མ་རེད། ད་ག་ནང་བཞིན་གྱི་བདེ་སྡུག་ལོངས་སྤྱོད་པ་པོ། རྒྱུ་རྐྱེན་བྱེད་པ་པོ་རྟག་གཅིག་རང་དབང་བའི་བདག་ཡོད་མ་རེད། དེའི་དེ་ཞེ་པོ་ཅིག་ཁོག་རྒྱ་ཆེན་པོ་ཞེ་པོ་ཞིག་འདུག་བ། བྱས་ཙང་འོ་ད་འདུག་ཟེར་ནས་ཁྱེད་རང་ཚོ་ཤེས་པ་བྱུང་ན་ཨེ་ནི་དངོས་གནས་སོ་སོ་ནང་པ་ཡིན་ཟེར་ལབ་ན་ཨེ་ནི་ཅིག་སྤོབས་པ་བྱས་བྱས་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་གཞན་གང་ཟག་ཟེར་ནས་འུ་ཐུག་བྱས་ཁྱོད་རང་བོད་པ་ཡིན་པས། ང་བོད་པ་ཡིན་ཟེར། ཨེ་ནི་གང་ཟག་ཟེར་ནས་འུ་ཐུག་ན་སྔན་མ་དེ་འདྲ་བྱུང་བ་རེད་ཡ། ང་བོད་པའི་ནང་སྐྱེས་པ་དེ་ང་ཅིག་བོད་དེ་འདུག་ག་སོགས་པའི་ངོ་ཚ་གི་ཟེར་དེ་འདྲ་བཤད་མཁན་བྱུང་བ་རེད་ད། བྱས་ནས་ཨེ་ནི། ད་ག་ལེ་ག་ལེ་ལ་ཡང་བོད་པའི་མཐོང་རུ་ཆེ་རུ་ཙ་ནས་བོད་པ་མེད་མཁན་དེ་འདྲ་གིས་བོད་པ་ཡིན་ཟེར་ཡ་དེ་བྱུང་བ་རེད་ད། ས་དེ་འདྲ་ཡིན་དུས་ཙ་ནས། འོ་དེ་འདྲ་ཡིན་དུས་གང་ལྟར་ང་རང་ཚོ་ཅིག་སོ་སོའི་ད་གཅེས་ནོར་རུ་སོ་སོའི་བླ་སྲོག་སངས་རྒྱས་པའི་ཆོས་ཟེར་ཡ་དེ་མཐའ་གཅིག་ཏུ་སོ་སོ་དེ་ཡིད་ཆེས་དད་པ་བྱས་ནས་མ་བྱས་ནས་རྣམ་གཞག་དེ་ཅིག་ཤེས་དགོས་ཡ་རེད་ཅིག་དེ་ཤེས་ཡོན་གྱི་འདུ་ཤེས་བཞག་ནས་ཤེས་དགོས་ཡ་ཞིག་རེད། ཆོས་ཀྱི་འདུ་ཤེས་བཞག་ནས་སློབ་སྦྱོང་བྱེད་པ་གི་མཐའ་གཅིག་ཏུ་དགོས་པ་ངེས་པ་གང་ཡང་ཡོད་མ་རེད། ཤེས་ཡོན་གྱི་འདུ་ཤེས་བཞག་ནས་བསླབ་ཀྱི་ཡིན་ན། དབྱིན་ཇིའི་སྐད་ལ་བརྟེན་དགོས་མ་རེད། རྒྱ་སྐད་ལ་བརྟེན་དགོས་མ་རེད། ལེགས་སྦྱར་སྐད་དང་བོད་སྐད་སོགས་ལེགས་སྦྱར་སྐད་ལ་བརྟེན་དགོས་མ་རེད། སོ་སོ་རང་གི་ནི་ཐུ་མིས་མཛད་བཞག་པའི་ད་ཡི་གེ་དེའི་ཐོག་ནས་ཆ་ཚང་ད་འགྲེལ་བཤད་རྒྱབ་ཐུབ་ཅིག་འདུག་བ། དེ་ང་ཁྱེད་རང་ཚོར་ལབ་སྙིང་འདོད་བྱུང་།